གཏོགས་ཚེ་ཐུང་ཐུང་རེད། ཟླ་བ་ག་འདྲས་སུ་འགྲོ་ཤེས་ཀྱི་མི་འདུག་ག་བདུན་ཕྲག་གཅིག་གཉིས་དེ་ཡང་རྨི་ལམ་ནང་བཞིན་རེད་འདུག་ག་ད་ལོ་གཅིག་ཅིག་ཕྱིན་པ་རེད་ཟེར་དུས་ཚ་ཟིང་ཟིང་འདྲ་བོ་ཞིག་རེད་འགྲོ་གི་འདུག་ག་ད་ལོ་ག་ཚོད་རེད་ཟེར་ན་2018་རེད་ཟེར་དུས་སང་ནངས་2019་རེད་ཚར་རེད། རེད་བ། བསམ་བློ་ནང་ན་ད་རུང་ཡང་2018་དེ་རྫོགས་རྒྱུ་མེད་པ་བསྡད་ན་བསམ་པའི་ང་ཚོ་རེ་བ་ཡོད་རེད། དེ་ཡིན་ན་བསྡད་ཀྱི་མི་འདུག་ག་ང་ཡང་ངོ་མ་ལོ་22་23་སྐབས་ལ་དེ་བ་ལ་དུས་ཚོད་འགྲོ་ཡ་དཔེ་དཀའ་ལས་ཁག་པོ་ཡོད། རུ་འདི་ལ་ཡ་དབྱར་གནས་ཟླ་བ་གཅིག་དང་ཕྱེད་ཀ་དེ་རྫོགས་ཡ་ལ་གཅིག་དཀའ་ལས་ཤིག་ཡོད་རེད། དེ་མཛུ་གུ་སྒང་ལ་གྲངས་ཀ་རྒྱག་མ་ཚར་བསྡད་ཡ་ཞིག་ཡོད་རེད། ད་ནི་ལོ་རེ་རེ་དེ་ཡ་གཅིག་རེ་རེ་དྲན་ཡོང་དུས་ང་ལོ་ག་ཚོད་སླེབས་འདུག་གཅིག་ལྟ་ཡོང་དུས་བ་སྤུ་དེ་ཚོ་ཟིང་ཟིང་འདྲ་ཞིག་རེད་ཡོང་འདུག་བ། ཚ་ཟིང་ཟིང་། ཨོ་དེ་དུས་ཚོད་དེ་འདྲ་འཇུག་འགྲོ། ངེས་པ་མི་འདུག་ད་ཏན་ཏན་མི་འདུག་བ། ག་དུས་འགྲོ་ཡོང་ཏན་ཏན་མི་འདུག་ད་ང་ཚོའི་སེམས་དེ་ཡེངས་འགྲོ་དུས་སྔོན་མ་དུས་ཚོད་རིང་པོ་མཐོང་བསྡད་ཡ་དང་ད་ལྟ་དུས་ཚོད་དལ་པོ་མཐོང་བསྡད་ཡ་དེ་དུས་ཚོད་ལ་ཁོ་དར་རྒུད་གང་ཡང་ཡོད་མ་རེད། གཅིག་པ་རེད་བ། ཡིན་ན་སྔོན་མ་དུས་ཚོད་སྐབས་སུ་ང་ཚོ་སེམས་གཡེང་བ་ཞེ་དྲག་མེད། མགོ་སྐོར་མཁན་ཡང་ཞེ་དྲག་མེད། མགོ་འཁོར་ས་ཡང་ཞེ་དྲག་མེད་རེད་བ། མཐུན་རྐྱེན་ཡང་ཞེ་དྲག་མེད་བསྡད་པའི་སྐབས་སུ་དེ་དུས་ཚོད་དེ་དལ་པོ་འདྲ་ཞིག་ང་ཚོ་མཐོང་བསྡད་པ་རེད་འདུག་བ། ད་ཁྲ་ཆིལ་བི་ཆིལ་མང་པོ་བྱས། མགོ་སྐོར་མཁན་མང་པོ། དེ་ནས་འཁོར་རྒྱུ་ཡང་ལས་སླ་པོ་ད་དེ་འདྲའི་ཞིག་མང་པོ་རེད་འགྲོ་དུས་དེ་དུས་ཚོད་མགྱོགས་པོ་རྒྱུག་འགྲོ་བ་རེད་ད། དེ་རེད་འདུག་བ། ཞོགས་ཀས་ཡར་ནང་ལངས་ནས་པགས་ཅིག་ཟ་ཚར་བའི་ཞོར་དགོང་དག་ཐུག་པ་འཐུང་རན་འདུག་ཉིན་གུང་ཁ་ལག་ག་འདྲ་ཟས་ཡིན་ཕལ་ཆེར་དྲན་གྱི་མི་འདུག་བ། འོ་དེ་འདྲ་རྒྱུག་འགྲོ་བ་རེད་ད་དུས་ཚོད་དེ། འོ་དེ་འདྲ་རྒྱུག་འགྲོ་དུས་ད། ཚེ་ལ་ག་འདྲ་ཞིག་འདུག་ད་བརྟན་པོ་འདུག་ཡ་མི་འདུག་ག་ད་ང་ཚོ་དགེ་བ་ཡིན་ན་ནི་ཞེ་དྲག་སྒྲུབ་ཡོད་མ་རེད། ཅིག་སྒྲུབ་ཀྱི་ཡིན། སང་ཉིན་སྒྲུབ་ཀྱི་ཡིན། གནངས་ཉིན་སྒྲུབ་ཀྱི་ཡིན། དེ་རིང་ཆར་པ་བབས་ཀྱི་འདུག་ད་བཞག་ཤོག་དེ་རིང་གནམ་གཤིས་གྲང་མོ་འདུག་བཞག་ཤོག་སང་ཉིན་ཉི་མ་ཤར་ན་བྱེད། ད་ཉི་མ་ཤར་ད་ཡང་ཚད་པ་འདུག་ད་ཡང་དེ་ཡོང་ས་མ་རེད་ཟེར། ད་དེ་འདྲའི་གི་ཆ་རྐྱེན་མང་པོ་ཅིག་ད་ཡང་སྔ་དྲོ་ཆུ་ཚོད་4་པ་ཙམ་ལ་ཐུན་བསྡམས་ནས་ཡར་ལངས་ཡག་འདྲ་ཞིག་བྱས་པ་ཡིན་ན་ནི་ཡང་མགོ་ན་གི་འདུག་ཟེར་ཡག་འདྲ་པོ། རྒྱབ་ན་གི་འདུག་ཟེར་ཡག་འདྲ་པོ་མང་པོ་ཅིག་ལབ། ཡང་མཆོད་བཤམས་ལ་ཡར་སྒུར་སྒུར་ཅིག་དགོངས་དག་ཟེར་བ་ཅིག་དེ་ནི་ཡང་མར་ཉལ་ཤག་ད་ད་ག་རེད་བ་གོ། དེ་རང་རེད། ད་དེ་འདྲའི་ཅིག་གི་ང་ཚོ་ཁ་གཡོག་ས་ག་ཚོད་ཅིག་མང་པོ་ཅིག་སྒྲུག་བྱས་ནས་རེད་བ་དེ། འོ་དེ་འདྲ་ཅིག་གི་ཐོག་ནས་ཁ་གཡོག་ས་མང་པོ་ཞིག་བྱས་ནས་དགེ་བ་དེ་ཕྱི་བཤོལ་འགྲོ་གི་ཡོད་རེད། ད་སྡིག་པ་བསགས་ཡ་ཡིན་ན་ཆར་པ་བབས་ན་བབས་འགྲོ་རྐྱང་རེད། རེད་བ། ཚོང་རྒྱག་ག་འགྲོ་དགོས་ན་འོ་ད་ཆར་པ་བབས་ན་བབས། ཐོག་བརྒྱབ་ན་བརྒྱབ། ག་རེ་བརྒྱབ་ན་བརྒྱབ་འགྲོ་རྐྱང་རེད། ཤི་སོང་ན་ཡང་སྐྱེ་བ་སྔོན་མའི་ལས་རེད། ད་འགྲོ་རྐྱང་ཡིན་ཟེར། དེ་འགྲོ་བཞག་པ་རོ་དེ་སྐབས་ལ། དེ་རེད། ད་འཇིག་རྟེན་ཚེ་འདི་གི་དོན་དག་སྒྲུབ་ཡ་ལ་ང་ཚོ་རྐྱེན་ལ་ཡང་ཅི་མི་སྙམ་པ་རེད། ཆོས་སྒྲུབ་པ་ལ་རྐྱེན་དེ་ཞེ་དྲག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། ཏོག་ཙམ་ན་ན་ཡང་དཔེ་ཆ་ལྟ་མཁན་ཅིག་ཡིན་ན་ཡང་འཛིན་གྲྭ་ལ་ད་དེ་རིང་ཨ་ཕ་ན་འདུག་ཟེར་ཡ་འདྲ་པོ། ཨ་མ་ན་འདུག་ཟེར་ཡ་འདྲ་པོ། ང་རང་གཟུགས་པོ་བདེ་པོ་རང་མི་འདུག་འཛིན་གྲྭ་ནང་ལ་མགོ་ན་གི་འདུག་རིག་པ་ཞེ་དྲག་སྤྲད་ཐུབ་ཀྱི་མི་འདུག་ཟེར་ཡ་འདྲ་པོ་དེ་འདྲ་མང་པོ་ཞིག་བྱས་དགོངས་པ་ཞུས་ན་ཨེ་དྲག་ལྟ་ཡ་འདྲ་པོ་དང་རེད་འདུག་བ། ད་ཚོགས་པ་དང་སྒྲུབ་མཆོད་འདྲ་པོ་ཞིག་ཚོགས་པ་ཡིན་ན་དེ་འདྲ་པོ་རེད། ད་ཅིག་སང་ཉིན་སྒྲུབ་མཆོད་ཡིན་ཟེར་བ་གང་དེ་རིང་དགོང་དག་ལས་ཀ་མང་པོ་ཞིག་ཐོན་ཚར་རེད་བ། འོ་དེ་རེད། ཨ་ཕ་སླེབས་འདུག་ཟེར་ཡ་འདྲ་པོ། ཨ་མ་སླེབས་འདུག་ཟེར་ཡ་འདྲ་པོ། ཨ་ཞང་སྨན་ཁང་ནང་སྐྱེལ་ཡ་འདུག་ཟེར་ཡ་འདྲ་པོ། ཨ་ཁུ་ཕ་གི་འདྲེ་ཐག་ཤོར་ནས་སྐེད་པ་ཆག་ཚར་འདུག་ཟེར་ཡ་འདྲ་པོ། ད་མང་པོ་ཞིག་བཟོས། འོ་དེ་བྱས། འོ་དེ་འདྲ་ད་ཐབས་ཤེས་མང་པོ་བྱེད་དུས་ར་ང་ཚོ་ག་རེ་ཡིན་ན་ཡང་། ད་ལྟད་མོ་ལྟ་ཡ་དང་སེམས་གཡེང་ཡ་དང་ཅིག་ཆགས་སྡང་གི་ལས་ཀ་བྱེད་ཡ་ཡིན་ན་ནི། འོ་ད་ཨ་ཁུ་སྐེད་པ་ཆག་ན་ཆག་དེ་བྱེད་པ་གང་མི་འདུག་ཨ་ཁུ་སྐེད་པ་ཆག་ན་ཆག་པ་ཕ་ན་ན་ན་ཨ་མ་ན་ན་ན་དགོངས་དག་ད་ངས་སྨོན་ལམ་རྒྱབ་ཡོང་ཟེར་བ་ཞིག་དེ་རྒྱུག་འགྲོ་ར་བ། དཔེ་དེ་རེད། དཔེ་དེ་ང་ཚོ་ངོས་འཛིན་བྱེད་དགོས་འདུག་བ། དེ་རེད་མ་རེད། ང་ཚོ་དེ་འདྲ་བྱེད་ཀྱི་ཡོད་རེད། ད་ཕལ་ཆེ་བ་ཅིག་འོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྡིག་པའི་བྱ་བ་ཟེར་སྟོབས་ཆེན་པོ་ག་ཚོད་ཅིག་འདུག་སེམས་ཀྱི་གཡེང་བ་ཟེར་མཁན་དེ་སྟོབས་ཆེན་པོ་ག་འདྲ་ཞིག་འདུག་དགེ་བའི་བྱ་བ་སྒྲུབ་ཡ་ལ་ག་ཚོད་ཅིག་གི་དཀའ་ངལ་ཞིག་འདུག་སྔ་དྲོ་ཐུན་བཏང་ནས་སྔ་པོ་ལངས་ཡ་ལ་དཀའ་ལས་ཁག་པོ་འདུག་མཚན་མོ་ཕྱི་པོ་ཕྱི་པོ་བྱས་ནས་བསྡད་ནས་ཐུན་བཏང་དགོས་ན་ཡང་གཉིད་བྲོ་བ་ལ་སོགས་པ་དཀའ་ལས་ཁག་པོ་ཞིག་འདུག་རེད་འདུག་བ། དེ་འདྲ་ཡིན་དུས་ཉིན་མོ་ཡིན་ན་ཡང་ཅིག་འགྲོ་འདུག་དང་སེམས་གཡེང་བ་གི་ཐོག་ནས་ཆོས་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་དཔེ་ཆ་དཔག་ཚད་ཀྱི་ཅོག་ཙེ་སྒང་ལ་བཞག་བཞག་པ་ཡིན་ན་ཡང་དེ་ཚར་ཡ་དཀའ་ལས་ཁག་པོ་རེད། ཁ་འདོན་ཞིག་འདོན་པ་ཡིན་ན་དེའི་བར་ཐག་ལ་ཁ་སྐོམ་གི་རེད། ཕོ་བ་ལྟོགས་གི་རེད། ལས་ཀ་མང་པོ་ཐོན་བསྡད་ཀྱི་འདུག་བ། དེ་ཚར་ཡ་དཀའ་ལས་ཁག་པོ་འདུག་བ། འོ་དེ་འདྲ་ཡིན་དུས་ད་སྡིག་པ་སྟོབས་ཆེ་བ། དགེ་བ་སྟོབས་ཆུང་བ་དེ་འདྲ་ལ་བརྟེན་ཡོང་དུས་ད་ནི་མི་ཚེ་འདི་སྙིང་པོ་ཡོད་མ་རེད། ག་དུས་ཤི་ཡོང་ང་ཚོ་ངེས་པ་མི་འདུག་ངེས་པ་མི་འདུག་ད་ལྟ་གཟུགས་པོ་ཐང་པོ་ཡོད། ག་ཚོད་ཅིག་གཟུགས་པོ་ཐང་པོ་ཡོད། ཨེམ་ཆི་གིས་ཡི་གེ་སྤྲད་བྱས་ནས་ཁྱོད་ལ་སྙིང་གི་ན་ཚ་མི་འདུག་གློ་བ་གི་ན་ཚ་མི་འདུག་ཁྱོད་རང་སྣང་དག་མི་འདུག་ད་ཁྱོད་རང་ལོ་15་20་ལ་སྣང་དག་མི་འདུག་ཟེར་ལབ་པ་ཡིན་ན་ཡང་། དེ་ཨེམ་ཆི་ད་ག་བཤད་བཞག་པ་རེད་མ་གཏོགས་དེ་རིང་ཕྱི་དྲོ་ལ་ཤི་ཡོང་བའི་ངེས་པ་ནི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་འཆི་བ་ཐོག་ལ་བབས་པའི་སྐབས་སུ་ཆོས་མ་གཏོགས་གང་གིས་ཕན་གྱི་མི་འདུག་ད་ལྟ་བར་དུ་ལ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་མང་པོ་ཞིག་བསགས། སེམས་བསྐྱེད་མང་པོ་ཞིག་བྱས་བཞག་པ་ཡོད་ཟེར་བ་རེད་དེ། འགག་ལ་ཐུག་དུས་ཕན་ཡང་དཀའ་ལས་ཁག་པོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་འགག་ལ་མ་ཕན་ན། འགག་ལ་ཐུག་ཡོང་དུས་ཙམ་པ་ལ་མ་ཕན་པ་དེ་ཆོས་ཕན་མ་ཐོགས་པ་རེད། ཆོས་མ་བྱས་པའི་རྟགས་རེད། ཆོས་མ་བསྒྲུབས་པའི་རྟགས་རེད། དེ་འདྲ་ཡིན་དུས་ད་ད་ལྟ་ཞུ་དགོས་ཡ་དེ་ཅིག་འདས་པ་ཐམས་ཅད་མཐོང་མི་འགྱུར་ཟེར་འདི་སྐབས་སུ་རྨི་ལམ་ལྟ་བུ་དང་ཅིག་ཚེ་ཐུང་ཐུང་འདི་གི་ནང་ལ་ང་ཚོ་དགེ་བ་སྒྲུབ་དགོས་རེད། ད་དོན་དག་དེ་རེད་དོ།